ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རིག་འཛིན་ཡིན། ངས་དེ་རིང་ཨ་མ་རྗེ་བཙུན་པད་མ་ལགས་ཀྱི་ཆེད་དུ་ཨ་ནི་བསྟོད་གླུ་ཅིག་མར་འབུལ་ལམ་ཞུ་ཡ་ཡིན། ཨ་ནི་གཞས་དེ་ང་རང་རང་གིས་བརྩམས་རྒྱུ་ཡིན། ཚིག་དེ་ཨ་ནི་ཚང་མ་ལ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་མ་ཨ་མ་རྗེ་བཙུན་པད་མ་ལགས། ཁྱེད་ཀྱི་བཀའ་དྲིན་འདི་ནི་རྒྱ་མཚོའི་གཏིང་ལས་ཀྱང་ཟབ་པ་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། ཉེ་ལམ་རྒྱལ་སྤྱིའི་བོད་ཀྱི་གླུ་མའི་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་ན་གཞོན་རིག་རྩལ་འཁྲབ་སྟོན་ཞེས་པ་ཞིག་དྲ་ལམ་གྱི་བརྒྱུད་དེ་སྐོང་ཚོགས་གནང་ཡོད་པ་ལྟར། འཁྲབ་སྟོན་དེའི་ནང་ལ་ཡང་ད་ལྟའི་ཆ་ལ་ཅན་དི་གྷར་མཐོ་སློབ་ཞིག་གི་ནང་ལ་སྨན་ཞབས་པའི་སློབ་སྦྱོང་གནང་བཞིན་པའི་སློབ་མ་བསྟན་འཛིན་རིག་འཛིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དགུང་གྲངས་80ལ་ཕེབས་པའི་གྱ་སྟོན་གྱི་གླུ་གཞས་ཤིག་གཟིགས་འབུལ་ཞུས་ཡོད་པ་ལྟར། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡང་སློབ་མ་བསྟན་འཛིན་རིག་འཛིན་གདན་འདྲེན་ཞུས་པའི་ཐོག་ནས། ཁོང་རང་ཉིད་ཀྱིས་བཏང་བའི་གླུ་གཞས་རེད། ད་ག་ནང་བཞིན་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ཐོག་ལ་ཡང་དོ་སྣང་འཕེལ་ཕྱོགས་རེད། དོ་དབྱིངས་འཕེལ་ཕྱོགས་རེད། དེ་འདྲའི་གི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། བསྟན་འཛིན་རིག་འཛིན་ལགས། ང་ཚོའི་ལས་རིམ་ནང་ལ་ཐོག་མར་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་རིག་འཛིན་ལགས། ཐོག་མར་དེ་ད་ད་རིང་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་སོ་སོའི་ངོ་སྤྲོད་ཐུང་ཐུང་ཅིག་འདུག་སེ་གནང་བ་ཞིག་ད། ངའི་མིང་ལ་བསྟན་འཛིན་རིག་འཛིན་ཡིན། ཨ་ནི་ང་རང་ཆུང་དུས་ནས་ཨ་ནི་ལ་དྭགས་ཡུལ་ལྗོངས་སུ་འཚར་ལོངས་བྱས་བཞག་པ་ཅིག་ཡིན། ཨ་ནི་སྔོན་འགྲོ་ནས་བྱས་བྱས་འཛིན་རིམ་10པ་བར་དུ་ང་རང་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སུ་སློབ་སྦྱོང་བྱས་བྱས། ཨ་ནི་དེ་རྗེས་ནས་ལོ་རིམ་གཉིས་རིང་ག་ལ་ཨ་ནི་ང་རང་TCVསྦེལ་ཀོབ་པའི་ལྷོ་ཕྱོགས་སུ་ཨ་ནི་ཚན་རིག་དེ་སློབ་ཚན་གཙོ་བོར་བཟུང་བྱས་ང་རང་ལོ་རིམ་གཉིས་སློབ་སྦྱོང་ཚན་རིག་བྱས་ཡིན། ཨ་ནི་ད་ལྟའི་ཆ་ལ་ང་རང་ད་ལྟ་ཅན་དི་གྷར་ལ་ཡོད་པའི་མཐོ་སློབ་Chitkara Universityནང་ལ་ཨ་ནི་ང་རང་ད་ལྟ་ལོ་རིམ་གཉིས་པའི་སྨན་ཞབས་མའི་སློབ་སྦྱོང་དེ་ད་ལྟ་བྱས་དང་བྱེད་བཞིན་པའི་སྐབས་དེ་ཡིན། ལགས་སེ། ཨ་ནི་བསྟན་འཛིན་རིག་འཛིན་ལགས་ཀྱིས་འདུག་བྱས་ནས་སོ་སོའི་བརྒྱུད་ལམ་རེད། ད་ག་ནང་བཞིན་སྤྱི་ཚོགས་བརྒྱུད་ལམ་གྱི་བརྒྱུད་བྱས་ནས་གླུ་གཞས་མང་པོ་ཅིག་བསྐྱར་ལེན་གནང་བ་འདུག་བྱས་ནས་མཐོང་ཡ་དེ་འདྲས་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་ཁྱེད་རང་གིས་རོལ་ཆ་དེ་འདྲས་མང་པོ་ཅིག་སྤྲོད་གནང་གི་འདུག་དེ་འདྲས་འདུག་སྐབས་སུ་གཙོ་བོ་དེ་ཁྱེད་རང་གིས་ཅིག་བོད་ཀྱི་གླུ་གཞས་སྒྱུ་རྩལ་དེ་ལ་ཡ་དོ་སྣང་སླེབས་ཡ་དེ་ག་འདྲས་སླེབས་པ་ན་ཐོག་མ། ད་ཆུང་དུས་ནས་བྱས་བྱས་ད་ང་ཚོས་སོ་སོ་ཟློས་གར་རྒན་ལགས་རེད། ཨ་ནི་མཉམ་དུ་གཅིག་ལ་སོ་སོ་ཕ་མ་དང་ཨ་ནི་སྤོ་ལགས་རྨོ་ལགས་ཁོ་རང་རྣམ་པ་ཚོ་གིས་ཅིག་བོད་པའི་རིག་གཞུང་བདག་པོ་རྒྱག་ཡ་དང་ཉར་ཚགས་བྱེད་ཡ། ཨ་ནི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་དེ་རྒྱུན་དུ་ནས་ཅིག་བསླབ་བྱ་སྐྱོན་བསྡད་ཡོད་རེད། ཨ་ནི་དེ་དང་མཉམ་དུ་ང་རང་གཞས་ལ་དགའ་བོ་ཡོད་པ་སོང་ཙང་ཨ་ནི་ཅིག་སྲོལ་རྒྱུན་གྱི་སོ་སོའི་ནང་མ་སྟོད་གཞས་ཡིན་ནའི་འདྲ་ཅིག་རོལ་ཆ་དཀྲོག་སྟངས་དེ་ཚོ་ཅིག་སྦྱང་དུས་ཨ་ནི་ད་གཞས་ཡི་བརྒྱུད་ནས་ཨ་ནི་སོ་སོའི་རིག་གཞུང་སྲུང་སྐྱོབ་བྱས་ཏེ་ཨ་ནི་བརྒྱུད་ལམ་བཟང་པོ་ཅིག་ལ་མཐོང་དུས་ང་རང་གིས་ཨ་ནི་ཨེ་འདྲས་བྱས་ནས་ད་གཞས་སྦྱང་ཡ་དེ་འགོ་བཙུགས་ཡིན། ལགས་སེ། ཨ་ནི་ཁྱེད་རང་ལྟ་བུ་ཆ་མཚོན་པ་ན་སློབ་གྲྭ་འགྲིམ་པའི་སྐབས་རེད། དེ་འདྲས་ཀྱི་སྐབས་སུ་ལ་ཡ་ཅིག་གཞས་ཐོག་མ་བཏང་བ་གི་ཐུགས་དྲན་པ་གསོས་པ་དེ་འདྲ་ཡོད་ན། གཞས་ད་ཆུང་ཆུང་ནས་སྐབས་སུ་བཏང་ཡ་རེད། འཁྲབ་ཡ་རེད། ཚང་མ་ང་རང་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་ཐེངས་མ་དང་པོ་ཅིག་སྡིངས་ཆ་ལ་སྡོད་ནས་སོ་སོ་གཅིག་པོ་ངང་ནས་རྐྱང་གཞས་བཏང་ཡ་དེ་ཨ་ནི་ང་རང་སྔོན་འགྲོ་གསུམ་པ་བར་དུ་ཆགས་བསྡད་ཤག་ཨ་ནི་དེ་སྐབས་སུ་ང་རང་སློབ་གྲྭ་ལ་བོད་ལྗོངས་ང་ཚོའི་ཕ་ཡུལ་བྱས་བྱས་བརྩི་སྲུང་ཡོད་དུས། ཨ་ནི་བོད་ལྗོངས་ང་ཚོའི་ཕ་ཡུལ་སྐབས་སུ་ང་ཚོ་སློབ་གྲྭ་ཆུང་བའི་ཨ་ནི་དགེ་ཆེ་དང་དགེ་ཆེ་ཕྱག་རོགས་རྣམ་པ་ལྷན་རྒྱས་ཁོ་རང་གཉིས་ནས་ང་ལ་བསྟན་འཛིན་རིག་འཛིན་ཁྱེད་རང་ཨ་ནི་ད་ད་ལོ་བོད་ལྗོངས་ང་ཚོ་ཕ་ཡུལ་ལ་རྐྱང་གཞས་ཤིག་བཏང་དགོས་འདུག་ཅེས་བྱས་ང་ལ་གསུངས་སོང་། ཨ་ནི་ཅིག་གསུངས་པ་མ་ཟད་ཨ་ནི་སློབ་གྲྭ་གྲོལ་ཚར་བའི་རྗེས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ང་ལ་གཞས་ཁོ་རང་སྒང་ལ་ཅིག་དོ་སྣང་བྱས་བྱས་བཏང་ཕྱོགས་རེད། གཟུགས་པོ་འཁྱེར་ཕྱོགས་རེད། དེ་ཚོ་ཚང་མ་སྒང་ལ་དོ་སྣང་བྱས་བྱས་ཨ་ནི་གཞས་ཐེངས་མ་དང་པོ་དེ་ང་ད་ཅིག་སྔོན་འགྲོ་གསུམ་པ་སྐབས་སུ་བཏང་ཡ་དེ་དྲན་པ་གསོ་གི་འདུག་ཞེས་ཞུ་ཡ་ཡིན། ཨ་ནི་འོ་དེ་ངས་གང་ཐུབ་ཐུབ་དང་གང་ཡག་ཡག་བྱེད་སྲིད་འོང་བ་ལྷན་རྒྱས་ལ་འབུལ་ལམ་ཞུ་ཆོག་ཅེས། ཨ་ནི་གཞས་དེ་ཡང་གཞས་དེ་ཨ་མ་ཆེད་དུ་བཏང་རེད། རི་སུལ་བྲག་གི་འོག་ནས་ལ་ཨ་མའི་གསུང་སྐད་ཐོས་བྱུང་། ཨ་མ་དྲན་དང་མི་དྲན་མཆི་མས་སྒོ་བརྒྱབ་སོང་། སོ་ཡ་རི་ལོ་ཡ་རི་ལོ། ཨ་ནི་བསྟན་འཛིན་རིག་འཛིན་ལགས། ད་ད་ལྟ་ཁྱེད་རང་གི་བརྒྱུད་ལམ་རེད། དེ་གས་དེ་ལ་ཡང་ང་ཚོས་ཅིག་ལྟ་ཡོང་དུས་སྐབས་སུ་ཁྱེད་རང་གིས་དེ་སྔོན་ལ་ཞུས་པ་ནང་བཞིན་རེད། རོལ་ཆ་མང་པོ་ཅིག་འདུག་བཞིན་དཀྲོག་གནང་གི་འདུག་རྩ་བའི་གི་ཆ་ནས་ཁྱེད་རང་གིས་ཨ་ནི་ཅིག་རོལ་ཆ་ག་རེ་ག་རེ་ཤེས་གནང་གི་ཡོད་ན། ཨ་ནི་ཅིག་ཡང་རོལ་ཆ་དེ་གས་དེ་ནང་ལོགས་ནས་སོ་སོའི་གི་དགའ་ཤོས་འདྲ་བོ་དེ་ག་རེ་ཆགས་ཡོད་ན། ཆུང་ཆུང་ནས་ད་སྒྲ་སྙན་རང་ཅིག་བཏང་བསྡད་དུས་ཟློས་གར་ནང་ལ་ཡིན་ནའི་རེད། ཁམས་ཚན་བར་གྱི་འགྲན་བསྡུར་ཡིན་ནའི་ ད་སྒྲ་སྙན་ཁོ་རང་ལ་ང་རང་དམིགས་སུ་བཀར་ནས་བཏང་བསྡད་ཀྱི་ཡོད། ཨ་ནི་སྒྲ་སྙན་དེ་ང་རང་གི་ད་དགའ་མོས་བྱེད་ས་ཀྱི་རོལ་ཆ་འདྲ་བོ་ཆགས་བསྡད་ཡོད། ཨ་ནི་ཡིན་ནའི་ལས་ད་རོལ་ཆ་སྒྲ་སྙན་རེད། ཡང་ཅིན་པི་ཝང་གླིང་བུ། ཨ་ནི་ད་ལྟ་ང་ཚོའི་ཕྱི་རྒྱལ་ཁབ་ཀྱི་རོལ་ཆ་ཡུ་ཀུ་ལེ་ལེ་དང་ཨ་ནི་གི་ཊར་པི་ཡ་ནོ་དེ་ཚོ་ང་རང་བཏང་ཡག་དགའ་པོ་ཡོད། ལགས་སེ། ཨ་ནི་ང་ཚོས་ད་དེ་རིང་གི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཁྱེད་རང་གི་དགའ་ཤོས་སྒྲ་སྙན་དེ་སྤྱན་འབུལ་ཞུ་ཐུབ་རེད། ད་ལྟ་ང་རང་སྒྲ་སྙན་བཏང་ཡ་དེ་ནི་སྲོལ་རྒྱུན་གྱི་མངའ་རིས་སྒྲ་སྙན་བཏང་ལུགས་དེ་ངས་ནི་སྤྱན་འབུལ་ཞུ་ཆོག་པ་བྱེད། ལགས་སེ། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་རིག་འཛིན་ལགས། རྩ་བའི་ཆ་ནས་ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ཉེ་ལམ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ངོས་ནས་གོ་སྒྲིག་གནང་བའི་གི་ད་ལྟ་བོད་ཀྱི་ན་གཞོན་རིག་རྩལ་འཁྲབ་སྟོན་འགྲན་བསྡུར་དེའི་ནང་ལོགས་ལ་ཡ་ཁྱེད་རང་མཉམ་ཞུགས་འདུག་སེ་གནང་ཡ་བྱུང་འདུག་ཨ་ལ། སྐབས་དེའི་དུས་སུ་ཁྱེད་རང་གི་ངོས་ནས་ཅིག་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཡ་སྟོད་གཞས་ཅིག་འདུག་སེ་ནས་གཟིགས་འབུལ་ཞུ་ཡ་བྱུང་ཤག་འདིའི་གི་ཐོག་ལ་ཡ་ཅིག་ཁྱེད་རང་གི་ངོས་ནས་གླུ་གཞས་བརྩམས་དགོས་ཡ་གི་དམིགས་ཡུལ་འདྲ་བོ་ཅིག་དང་ཨ་ནི་ཅིག་བསམ་བློ་འདྲ་བོ་ཅིག་ཨ་ནི་ད་ག་ནང་བཞིན་གླུ་གཞས་འདི་གི་ནང་དོན་གཙོ་བོ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཆགས་ཀྱི་རེད། ང་རང་ནི་བོད་ཕྲུག་ཁྱིམ་སྡེ་ནས་ཐོན་བཞག་པའི་ཨ་ནི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ལ་ཅིག་གཞས་ཡི་བརྒྱུད་ལམ་ནས་ཨ་ནི་བསྟོད་གླུ་ཕུལ་ཡ་དེ་ཨ་ནི་གོ་སྐབས་དཔེ་བཟང་པོ་ཞིག་མཐོང་སོང་། ང་རང་འཛིན་རིམ་བརྒྱད་པ་སྐབས་སུ་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ནི་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་དུ་ཨ་ནི་ཆིབས་བསྒྱུར་བསྐྱངས་རེད། དེའི་སྐབས་སུ་ང་ཚོ་རྩེད་མོ་ཚོགས་ཐེངས་འདྲ་བོ་བྱས་བྱས་ཚང་མ་རྔུལ་ནག་ཚིལ་ཚིལ་ད་མ་རྩེད་མོ་རྩེ་བསྡད་པའི་སྐབས་སུ་ཨ་མ་ལགས་ཕེབས་བྱས་ཨ་ནི་ཨ་མ་ལགས་ཀྱིས་ང་ཚོ་ཚང་མ་ཚུར་བསྐོངས་བྱས་ཨ་ནི་ཅིག་ང་ཚོ་ཁ་ཤས་སྣབས་ཏུ་ཚིལ་ཚིལ་ཆུང་ཆུང་ཡིན་དུས་སྐབས་སུ་ཨ་ནི་ཨ་མ་ལགས་ཁོང་རང་གིས་ད་ཅིག་གཙང་བཙོག་མེད་པའི་ཐོག་ནས་ཅིག་སྣབས་ཏུ་བྱེད་ཡ་ལ་སོགས་པ་དང་ཨ་ནི་ཅིག་རྔུལ་ནག་འཛོམས་མ་བྱེད་ཡ་སོགས་པ་དེ་འདྲའི་འགྲོ་འདྲའི་བྱེད་དུས་ཙམ་པ་ལ་ད་ང་རང་གི་མིག་གི་མདུན་ལ་ཨ་ནི་ཨ་མ་ལགས་ཁོ་རང་གིས་བྱམས་སྐྱོང་ག་འདྲས་སྐྱོང་གི་ཡོད་མེད་དེ་ཚོ་ཅིག་མཐོང་དུས་ཙམ་པ་ལ་ཅིག་ཚོར་བ་ཡིན་ནའི་དཔེ་མ་འདྲ་ཅིག་སྐྱེས་བྱུང་། ཨ་ནི་དེ་ཚོ་ཚང་མ་ལ་གཞི་བཞག་བྱས་1959ནས་ད་ལྟ་བར་ཨ་མ་ལགས་ཀྱིས་ད་ང་ཚོ་བོད་པའི་ཕྲུ་གུ་ཡོངས་ལ་ག་གམ་གྱི་བྱམས་སྐྱོང་གནང་ཡོད་པ་དང་ག་གམ་གྱི་ཁོང་རང་གིས་ད་ཅིག་དཀའ་ངལ་མྱོང་ནས་ང་ཚོ་བོད་ཕྲུག་རྣམས་གསོ་སྐྱོང་བྱས་པ་དེ་ཚོ་ད་ཅིག་གཞི་བཞག་བྱས་ངས་གཞས་ཚིག་ཡིན་ནའི་འདྲ་གདངས་ཡིན་ནའི་འདྲ་ཚང་མ་ཨེ་འདྲས་འདྲ་བོ་ཅིག་བརྩམས་པ་ཡིན། བསྟན་འཛིན་རིག་འཛིན་ལགས། ཁྱེད་རང་ལྟ་བུ་ཆ་མཚོན་པ་ན་ཁྱེད་རང་ད་ལྟའི་ཆ་ལ་ཡ་སྨན་ཞབས་པའི་གི་འདུག་བྱས་ནས་སློབ་སྦྱོང་གནང་བཞིན་པ་ཞིག་ཆགས་བསྡད་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ད་ཅིག་སོ་སོའི་གི་ད་ལྟ་དབྱིངས་ཡོད་བསྡད་པའི་གི་གླུ་གཞས་སྒྱུ་རྩལ་དེའི་ཐོག་ལ་ཡ་ཁྱེད་རང་དུ་ཤར་བསྐྱོད་བྱེད་ཡ་ལ་ཡང་ཅིག་ཁྱེད་རང་གི་སློབ་སྦྱོང་གནང་ཡ་རེད། དེ་གའི་དེ་ལ་ཡང་འགོག་རྐྱེན་འདྲ་བོ་དང་དེ་འདྲའི་བཟོ་གི་མེད་ན། སློབ་གྲྭ་ནས་བཟུང་བྱས་ང་རང་འཛུལ་ཞུགས་བྱེད་ཡ་ལ་དཔེ་དགའ་བོ་ཡོད་མཁན་ཅིག་ཡིན། གང་ཡིན་ཟེར་ན་སྔོན་མ་ཆུང་ཆུང་སློབ་གྲྭ་ནས་སློབ་སྦྱོང་དང་ཨ་ནི་གཞས་རེད། རྩེད་མོ་རེད། བགྲོ་གླེང་རེད། དེ་འདྲའི་སྒང་ལ་ཅིག་འཛུལ་ཞུགས་བྱེད་བསྡད་དུས་སྐབས་སུ་ད་ལྟ་ཡིན་ནའི་ལས་ཅིག་དཀའ་ངལ་དམིགས་བསལ་འདྲ་བོ་འཕྲད་ཀྱི་མི་འདུག། བསྟན་འཛིན་རིག་འཛིན་ལགས། ངའི་དྲི་བ་ད་རང་ཙམ་ཅིག་ཡིན། ཡང་ཅིག་གཞོན་སྐྱེས་མང་པོ་ཅིག་གིས་ད་རིང་གི་ལས་རིམ་དེ་འདུག་ཅེས་གཟིགས་བསྡད་ཀྱི་ཡོད་དུས་སྐབས་སུ་ཁོང་རྣམ་པ་ཚོ་རེད། ཨ་ནི་མི་མང་ཡོངས་ལ་ཡང་ཁྱེད་རང་གི་ངོས་ནས་བརྡ་ལན་དེ་འདྲ་ཡོད་པ་ན། ན་གཞོན་ད་ལྟ་ཡོང་གི་བསྡད་པའི་ཨ་ནི་བོད་པའི་སོན་རྩ་ན་གཞོན་རྣམ་པ་ལྷན་རྒྱས་ལ་སོ་སོ་སློབ་གྲྭ་ནས་བཟུང་བྱས་ད་ཅིག་སོ་སོ་ལ་དབྱིངས་འདྲ་བོ་ཅིག་ཡོད་ན་གཞས་རེད། གང་ཅིའི་ཐོག་ནས་དབྱིངས་ཡོད་ན། ཨ་ནི་གོ་སྐབས་དེ་ལེན་ཡ་དེ་གལ་ཆེན་པོ་མཐོང་གི་འདུག། གང་ཡིན་ཟེར་ན་ཅིག་གོ་སྐབས་དེ་ལ་སྒུག་བསྡད་པ་འདྲ་བྱས་ན་ཨ་ནི་གོ་སྐབས་དེ་སོ་སོ་འགྲམ་ལ་སླེབས་ཡ་ཁག་པོ་འདྲ་བོ་ཅིག་རེད་བསམ་གི་འདུག། ཨ་ནི་ང་རང་འདྲ་བོ་ཆ་མཚོན་པ་ཡིན་ནའི་སྔོན་མ་ཆུང་ཆུང་ནས་ད་གོ་སྐབས་ཟིན་བསྡད་མཁན་འདྲ་བོ་ཅིག་ཡིན། ཨ་ནི་གོ་སྐབས་དེ་ཟིན་ཟིན་ནས་ཨ་ནི་ཅིག་སོ་སོས་ཅིག་བྱེད་བསྡད་དུས་ཙམ་པ་ལ་ཨ་ནི་སོ་སོའི་ནོར་འཁྲུལ་བཟོས་པ་ལ་དཔེ་ཡར་རྒྱས་འགྲོ་དུས་ཨ་ནི་དེ་ཧ་ཅང་གི་ཁྱད་པར་ཤུགས་ཆེན་པོ་ཅིག་ སྤྲད་ཀྱི་འདུག་ཨ་ནི་གལ་ཆེ་ཤོས་གཅིག་ལ་ད་ཅིག་སོ་སོས་གཞས་ག་རེ་དགའ་མོས་བྱེད་ནའི་རེད། ད་ཨིན་ཇི་གཞས་ཡིན་ནའི་ནེ་པ་ལི་གཞས་ཡིན་ནའི་ག་འདྲ་ཡིན་ནའི་ལས་ད་སོ་སོའི་རིག་གཞུང་དེ་སོ་སོ་བོད་པ་ཡིན་པ་ཅིག་དྲན་པ་མ་བརྗེད་ཡ་དང་། ཨ་ནི་སོ་སོའི་སྲོལ་རྒྱུན་གྱི་ཨ་ནི་ནང་མ་སྟོད་གཞས་དང་ཨ་ནི་སྲོལ་རྒྱུན་གྱི་རིག་གཞུང་དེ་ཚོ་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ཨ་མ་ཨ་མ་རྗེ་བཙུན་པད་མ་ལགས། ཁྱེད་ཀྱི་བཀའ་དྲིན་འདི་ནི་རྒྱ་མཚོའི་གཏིང་ལས་ཀྱང་ཟབ་པ་ཡོད། ཨ་མ་ཨ་མ་རྗེ་བཙུན་པད་མ་ལགས། ཁྱེད་ཀྱི་བྱམས་སྐྱོང་འདི་ནི་རྒྱ་མཚོའི་ཞེང་ལས་ཀྱང་ཆེ་བ་ཡོད། 1959་ནས་བཟུང་ད་བར་2020་བར་ལ། དྲིན་ཅན་ཨ་མའི་བཀའ་དྲིན་དེ་ཚོ་ད་དུང་ང་ཚོས་དྲན་བཞིན་ཡོད། ཁ་ལུས་སྣ་ལུས་ཅི་